ད་དགུན་ཁ་ཟིག་ག་ད་དེ་ནས་ཧར་འགྱོ་ཚུར་འགྱོ་དེ་ས་ཐག་རིང་བོ་ཡིན་ནི་འགྱོ་ཐུབ་ནི་མ་རེད། ད་གང་ལྟར་བྲོལ་བ་ཡི་ཡོང་རྒྱུ་དེ་མོ་ཟིག་ཡིན་ནི་རེད། དེའི་ལ་ཁ་མུར་གི་ཁོག་ན་ར་ཞ་ཡི་ལས་ཆག་གི་ཟླ་བ་ར་ཁུར་མ་རེ་འགོར་ཡོད་ནི་བར་དེ་མོ་ཟིག་འགོར་གི་རེད། ད་དེ་མོ་གི་རྐྱེན་གི་ད་ཧ་གི་ར་ལོགས་གཅིག་ག་འདུག་རྒྱུ་ལོགས་གཅིག་གི་ན་ནི་ད། ད་གང་ལྟར་དབྱར་སྟོན་ཟིག་ཕྱིར་ར་ཐོན་ན་ད་ཨ་གི་ཁྱི་གྲ་སྒྲིག་ཡེ་ལ་འདུག་ཟིག་ད་ཨ་ཅེ་སྐད་དེ་མོ་བཞག་གི་ད་ཨ་ཅེ་ཐོན་དང་ཨ་ཟེར་གོ་གི། ཨ་ཅེ་གི་དུག་ཟིག་དང་ད་དར་ད་མི་ར་ཨ་ཅེ་གི་བྱ་ནོ་ཁ་བླངས་ངི། ད་གནས་བུད་སོང་ཟེར་གོ་གི། ད་ནི་མི་འགྱོ་བཀོད་པ་མེད་གི་པས། དེ་གི་དེ་ད་མོ་སྐྱ་ཡི་ཉི་མ་དོག་ད་གི་སོང་ན་ཉི་མ་རྫོགས་མེད་གི་འགྱོ་དགོས་ས་གི། ད་གཟོད་བོང་སྟག་ཐེམ་རྫོང་ནས་ལས་ཧ་ར། ད་བྲག་དཀར་རྫོང་ས་ག་ས་ས་ཟིག་ཡིན་ས་གི། དེའི་སྐབས་སུ་རི་དོག་གི་ད་ཐུག་གི་ཡོང་ན་ད་ཉི་མ་བྲག་ཁ་ཅུང་བ་ཟིག་གི་ཡོང་དགོས་ས་གི། དེ་གི་དེ་ལས་ད་ནས་ཡོང་བདེ་སོང་བ་ཐོན་དང་ཟིག་ཐོན་ནས་སྟོན་མོ་ཡིས་དེ་གི་དང་ད་ད་མར་གི་བདེ་སོང་བསྡད་ནི་བདེ་སོང་བསྡད་ན་ད། ད་འཇིག་རྟེན་གནམ་གི་ཡོག་ནས་ད་མོ་དགའ་རོགས་དྲན་ཚུལ་དུ་ཐར་དར་ལོ་རྒྱུས་ཡོད་ནི་འདྲ། ད་དེའི་ལོ་རྒྱུས་དེ་ཚོ་ད་རུང་ལོ་རྒྱུས་བཤད་མི་དགོས་གི། ད་ལོ་རྒྱུས་དྲག་དྲག་པོ་རེད། ད་དེའི་ནང་གི་དྲན་ནོ་དེ། དེ་ཚོ་དྲག་དྲག་པོ་རེད། ད་དེ་གི་དང་ན། ད་མིའི་ཉིན་མཚན་ན་སྟོན་པ་ལས་ངོ་མ་ཅན་གི་མོ་དགའ་རོགས་དེ་དྲན་ནས་དྲན་ནས་དྲན་ནས་དེ་གི་ད་ཚིག་ར་ད་མོ་དགའ་པོ་དེ་ག་མི་འདྲ་བ་དེ་གོ་ཁི་མྱི་བཟང་ང་མྱི་ཞིག་གི་བ་གི་མྱི་སེམས་ཁུར། མོ་ཤ་ཚ་ནི་དེ་མོ་ཟེར། ཨ་ནེ་ར་ཧྲ་གི་ཨ་མྱེས་དོག་པོ་ར་ཧྲ་གི། དེ་བ་གི་གཉེན་མོ་དོག་པོ་ར་ཧྲ་གི། ད་དེ་སང་བ་གི་སྐྱོན་ཆ་ཟིག་གནས་སྐབས་གི་མི་མི་རྙེད་ཀ་ར་ད་འདུག་ར་ད་གཉེན་ནར་བས་ད་གང་ལྟར། དེ་གི་དང་ད་ཟླ་བ་ཟིག་ག་གཉིས་གསུམ་གསུམ་བཞི་ཟིག་འགོར་སོང་ས་བ་གི་པ་དེ་མོ་ཟིག་གི་ནང་ནས་ད་ཡང་མོ་ཅིག་བ་གི་མ་བདེ་དེ་གི་སྨན་པ་ཟིག་དེ་ཡོང་གི་ད་ལི་མོ་རྩ་ལྟོས་ད་ལི་ཨོ་ད་ཁྱེད་གི་མནའ་མ་བ་གི་ཞ་ཡི་ཡོད་གི་དེ་གི་ཟིག་དང་ཟེར་གོ། དེ་གི་ཟིག་དང་ད་དེ་སང་དགའ་ཡི་ད་མི་ཁོག་ཁ་བཟུང་ཡོང་ནོ་མི་ཤེས་གི་པས། ད་མནའ་མ་ཞ་ཡི་ཡོད་གི་ཟིག་ད་འཇིག་རྟེན་ཟིག་ག་མོ་དོག་པོ་བ་གི་ཞིག་གི་ད་སྐྱིད་ནི་རེད། ད་ལས་ཀ་ར་ལས་གི་མི་འཇོག་གི། ད་རང་ང་དེ་སང་བ་གི་གཡོག་པོ་འདྲ་འདྲ་དེ་མོ་ཟོ་ཡོད་ནི་རང་དེ་མོ་ཟིག་རེད། ད་བ་གི་ཟོག་རྫི་ར་དེ་མོ་ཟོ་བ་གི་འགྱོ་མི་དགོ་ནི་དེ་མོ་ཡ་མཚན་པ་ད་དེ་མོ་སང་ཟིག་རེད། ད་དེ་གི་ད་ལི་ད། ད་མོ། བསམ་ཚུལ་གི་དེ་མོ་ཟིག་ར་ད་བདུན་པའི་ནང་ཟིག་ག་སྐྱ་ཡོད་ན་ད་བརྒྱད་པའི་ནང་ད་དེ་ཤ་གཏོང་ར་ད་གང་ལྟར། རྒྱ་ལོ་བོད་ལོ་གཉིས་པ་ད་རྒྱ་ལོ་བོད་ལོ་ད་ཅིག་དེ་མོ་ཟིག་རེད་པ། གཉིས་པ་བར་དེ་མོ་ཟིག་ག་དྲག་དགོས་པས། ད་མི་དགེ་ཁོག་ནས་ཟླ་བ་དགུ་འགོར་བ་དེ། བདེ་སང་གི་ད་རུང་ཟླ་བ་བདུན་ཚོ་མི་ནི་འགོར་མི་འདོད་དེ་ད་མི་དགེ་དྲག་སོང་ཟིག་དྲག་སོང་ན་ད་བདེ་སང་གི་ཨ་ད་བ་གི་ཟླ་ཁ་མ་གང་དྲག་སོང་ཟིག་ཟླ་བ་གཉིས་གི་ཟླ་ཁ་གང་འོང་ནི་མ་རེད་ཟིག་ད་རང་འཇིག་རྟེན་ཟིག་ག་ཞ་ཡི་ཟིག་ར་དེ་ངོ་མ་ཅིག་ཞི་ལི་ཟིག་རེད་ཟིག་ཞ་ཡི་ཟིག་ཅིག་ཆུང་ཆུང་གི་ཅིག་དེ་མོ་ཟིག་རེད། ད་བ་གི་ཟླ་ཁ་གང་མེད་གི་ཟིག་བ་གི་ཁོང་གི་ཨ་ནེ་དོག་པའི་རང་ད་ཤ་གླ་ནི་འདུག་གོ། ཟླ་བ་གཉིས་ཟིག་ཤ་གླ་ནི་དེ་གི་དེ་གོ་གི། ད་གང་ལྟར་མི་ཤེས་གི་པས། ད་ཟླ་ཁ་གང་ངི་དོན་ནི་ད་ཟླ་བ་དགུ་བོ་འགོར་དོན་ནི་ད་ཁར་སང་གི་རྩིས་ནི་ཟླ་བ་བདུན་འདྲ་པས། དེ་གི་དང་ན་ད། ད་དྲུག་ཀ་དང་མ་དྲུག་ཀ་ར་བདུན་པ་བརྒྱད་པ་དགུ་བ་10་བ། 11་ཀ་བོད་ལོ། རྒྱ་ལོ་གཉིས་པ་གསུམ་པ་འོ་ད་བར་དུ་མོ་ཟ་དྲག་སོང་ཟ། གཉིས་པ་གསུམ་པ་ནང་ཟ་དྲག་སོང་ན་ད། ད་གྲོལ་བ་ཡི་དོ་དྲི་ཡོང་འགྱོ་ཐུབ་མི་ཐང་ག་ཞ་ཡི་ནག་ལོན་རེད་ལ། ད་ཞ་ཡི་ནག་ལོན་ཁྱེར་འགྱོ་མི་ཐུབ་ག་ད་དེ་སང་གི་བྱ་ཁྱོད་ར་ལྟར་ད་ཞ་ཡི་མཚམས་པོ་ར་དྲག་སོང་ནར། ད་ཁྱེད་གཉིས་ཀ་ཏོ་ཟིག་སྟོན་ཁ་རོགས་པོ་ཡོང་འགྱོ་ཐུབ་ནི་མ་རེད། སྟོན་ཁ་ད་ཞི་ལི་བཟོ་བ་གི་ལག་ཟིག་ཁྱེར་གློག་ཟིག་འདི་དུག་ན་ད་གི་ཟླ་བ་གཉིས་ཀ་སོང་ཡོད་གི་ལོ་ཚིག་འདི་དགོ་ན་ར་རྡོ་ལ་ཐོང་ར་ཆོག་ནར། ད་རོགས་པོ་ད་ཞ་ཡི་ནག་ལོན་ཡར་མར་ཁྱེར་མི་ཉན། ད་དེ་ལ་ཁ་ཨ་ཡི་བོང་མ་ད་ཧར་ཚར་འགྱོ་རྒྱུ་དཀའ་ནར་ཟིག་ཨ་ད་འགྱོ་རྒྱུ་གི་ལ་ཁ་མ་བཞག་ད་ཟིག་གོ་གི་ཨང་། ད་མོ་ཡུ་གུར་ར་སྐོར་མ་བརྒྱབ་ད་ཟེར་གོ་གི། ད་སྐོར་བརྒྱབ་བཏང་ན་ད་ཆི་ཟིག་ཡིན་ཆོག་ག་ད་སྐྱག་གི་དོན་ནར་པས་ད་དེ་གི་སྐྱུར་བཏང་ད་ཟེར་གོ་གི། ད་ནི་ན་སྙན་ཕུབ་ཡེ་གོ་ཁ་ར་མི་ལེན་ནས་གོ། ཁྱེད་རྣམ་པ་ཚོ་གི་ད་གཏམ་རྒྱུད་ལ་ཉན། ད་ངས་མི་ལེན་ནས་ད་དེ་གླུ་མ་གཅིག་བླངས་ནོ་མིན་ནས་ད་མི་ལེན་ནས། ད་འདི་སི་ར་སྐོར་ནས་ད་གི་ཟིག་མི་འཇོག་ག་ར། ཨོ་ད་དེ་མོ་ཡིན་ད་ཟེར་གོ་གི། དེ་གི་ད་ལི་ད་ད་འགྱོ་མ་ཐུབ་ནི་རེད་ཡོ། སྟོན་ཁ་རོགས་པོ་འགྱོ་ཐུབ་རྒྱུ་མ་རེད་པས། ད་མི་དགེ་བ་གི་ཡ་མཚན་པ་དགའ་རོགས་དང་དྲན་ནས་འཇིག་རྟེན་གནམ་གི་ཡོག་དེ་གི་ད་ར་ཞ་ཡི་མཚམས་པོ་ར་དྲག་སོང་ནི་དེ་ཆི་དགའ་བ་ཟིག་རེད་པས། ད་གི་དགའ་རོགས་དེ་གི་ཞ་ཡི་ནི་རྙེད་གི། ཨོ་དེ་གི་ཡི་གི་ཡི་གི་ཡི་གི་སོང་ད་ལི་ད་དབྱར་ཐོན་ད་ཟེར་གོ་གི། ད་ལྔ་བ་དྲུག་ག་ཚིག་ད་ལྔ་བ་དྲུག་གི་ནང་ང་ད་རི་དབྱར་ས་འགྱོ་ར་ན་ཐོན་ད་ཟེར་གོ་གི། ད་ཁོང་གི་རི་དབྱར་ས་འགྱོ་ར་ན་ཐོན་ད། ད་རི་དབྱར་ས་ད་ཡ་ར། སྐྱ་མོ་དམར་མོ་ཟེར་གོ་ནོ་ད་དེ་གི་ཡ་ར་ཟག་སང་ད་ཡིན་ཟེར་གོ་ཁེ། དེ་ཕྱི་ངས་ཅི་པར་ཟིག་བྱ་དང་ད་ཨ་ད་ཡི་གེ་དགོངས་དག་བྱས་ནས་ངས་མ་ཤེས་ཅི་པར་ཟིག་དང་ད་ཅི་པར་དང་སྐྱ་མོ་དམར་མོ་གཉིས་ཀ་ཨ་ཟོ་བོད་ཚང་མ་གི་སེམས་ནས་བརྗེད་མི་ཐུབ་ཅིག་གི་ས་གཉིས་ཡིན་ནི་མོ། དེ་ཁོ་ངས་དེ་ཕྱི་གི་ཅི་པར་ཟིག་བྱ་དང་ད་ར་དབྱར་ས་སྐྱ་མོ་དམར་མོ་དོག་པོ་རེད། ད་སྐྱ་མོ་དམར་མོ་རི་བཀའ་དང་ད་ཟེར་གོ་གི། རི་བཀའ་ཡི་སྐྱ་མོ་དམར་མོ་དོག་པོ་གི་ད་ཅིག་ས་ཟིག་བྱ་གི་དེ་གི་ཅིག་རྫ་མགོ་ཟིག་ཞིག་རྫ་མཐོ་ས་ཡིན་ཡང་ཚར་བ་དེ་མོ་ཟིག་ད་རི་དོག་པོ་དེ་ཟིག་བུད་ད་ཟེར་གོ་གི། དེ་ཟིག་བུད་སོང་ན་ད། ད་འཇིག་རྟེན་ཟིག་ག་མོ་དོག་པོ་བྲེལ་བ་ལངས་ངས་མོ་དགའ་རོགས་དང་དྲན་ནས་ད་འཇིག་རྟེན་ཟིག་ག་ཉིན་ནམ་མཚན་འདྲ་མཚན་ན་དཀར་ཐོ་བཞག་དེ་དེ་གི་ད་ནི་འདྲ་ད་ད་རུང་རེ་བ་ཟིག་གི་པས། ད་སྟོན་ཐོན་འདྲ་འདྲི་ཕྱིར་ར་ཡོང་རྒྱུ་གོ། ཡོད་སོང་ན་ད་མོ་འཐོར་དགོ་གི་པས། ད་འཐོར་སོང་ན་ད་ཁོང་གཉིས་ཁྱིམ་ཚང་གཅིག་ནས་འདུག་དགོ་ནི། དེ་སེམས་ན་དྲོད་ཐིག་ཏུ་ཡོད་ནི་ཁོ་གི་ ད་དྲན་གདུང་དྲག་དྲག་གི། དྲག་རྒྱུ་དྲག་གི་ད་སེམས་ན་དྲོད་ཐིག་ལོ་ནི་སྐབས་དེ། འོ་དེ་གི་ད་ལོ་དེ་གནམ་ཟིག་བ་ཡི་ཟིན་ན་ད་ཁང་འབག་ཆུ་མ་དག་དག་འབག་ཆུ་མ་དག་དག་བ་ཡི། ད་འཇིག་རྟེན་ཟིག་ག་ད་དེ་གི་བ་ཡི་ད་དང་ད་ད་མོ་སོག་ཙར་དེ་སྒོ་འབུད་མི་དགོ་གི། ད་ཞི་ལེ་གི་ཁྱིམ་ནས་ཁ་སྐོ་ཡི་གི་དམ་ནས་ཅང་འགྱོ་མི་དགོ་གི་ར། འོ་ད་གནམ་ཟིག་བ་ཡི་གནམ་ཐང་མ་ཐུབ་ད་ཟིག་གོ་རྫ་འབབ་ཡི་ད་དེ་ཀ་དང་མ་དེ་འབབ་ནི་ར་མོ། དེ་གི་ད་དེ་དགོང་ཚིགས་ཟིག་ད་འཇིག་རྟེན་གནམ་གི་ཡོག་ཟིག་ད། གནམ་བ་བའི་སྟོབས་རྒྱ་ཡི་ཆར་མག་ཐུབ་ཡི་ཆར་མག་ཐུབ་ཡི་ད་དེ་གི་དེ་གི་རང་ང་ཙག་ཁུ་ཡི་ད་རང་ང་ཆར་ཡི་ཡི་ཁང་འབག་ཆུ་མ་བ་ཡི་དོ་ནས་དགོང་མོ་ཟིག་ད་མོ་ཨ་ར་ནོར་དང་གི་མཐའ་ཁ་ས་ཅིག་བར་དེ་སྒོ་གཅིག་འབུད་གི་ནུབ་ཚ་འཐུང་གོ་ནི་སྐབས་སུ་སྒོ་འབུད་གི་ཅིག་སོང་བ་ར་ད། མོ་མྱིང་གི་ཅིག་འབོད་གི་ཟེར་ད་ནི་ཅིག་གི་ཁ་རོག་མོ་མྱིང་ནས་ཅིག་འབོད་གི། ནི་ཨ་ཡ་མཚན། ས་འདི་ནི་མོ་མྱིང་ནས་འབོད་ནི་ཡོད་ནི་མ་རེད་ད། མནའ་མ་ཟེར་ནི་སྲུ་མོ་ཟེར་ནི་ད་དེ་མོ་ཡིན་ནི་རེད་སྐབས་དེ། མྱིང་ནས་འབོད་ནི་ད་ཡོད་ནི་མ་རེད། མོ་མྱིང་ནས་འབོད། ནི་ར་ཨ་གནམ་གི་མ་མོ་དགའ་རོགས་འདི་འདི་ཟིག་ཐོན་དང་ས་ཡོད་ག་འདོད་ད། མོ་ཧ་ར་མྱིང་ནས་འབོད་སུ་དེ་རང་བུ་དེ་འཇིག་དང་ར་ད་ཅིག་ནག་ཡོད་ར་ཟིག་ས་ར་ཐོན་ད་ར་ད་ཐོན་འདུག་གི་ཅིག་མོ་རོགས་པ་ད། ཐོན་ནི་འདུག་གི་རང་། དེ་རྟ་ཟིག་ཁྱེར་ཏེ་རྟ་ཟིག་ཁྱེར་ཚེ་དགོན་ད་སྐྱབས་ཉིད་དེ་གི་ཐོན་ནས་རྟ་ཁྱེར་ཏེ་ད་ས་ར་མོ་རོགས་པ་ཐོན་ད། རང་ཐོན་ཚིག་གི་ད་རང་ཁོང་ཉ་ཁོང་ཉ་དེ་གི་དེ་ནོར་དང་ཐ་ཀ་ད་ནས་རང་གཅིག་གཅིག་ག་སྐད་འཇིག་འདྲ་འགྲོའི་རང་ལ་ད་འཐམ་བཏང་ཚིག་འོ་ཡ་འཐམ་བཏང་ན་ད་རང་ཁྱོད་ཅང་མ་ཁོ། དེ་ཟེར་གི་ད་མོ་མ་ཁོ་ད་ཁྱོད་ཆི་གི་ཡོང་དེ་ར་ད་ཁོ་ཆི་གི་ཡོང་འདི་ཡོང་ར་ཅང་མི་ཟེར་གི། ཁྱོད་ཧུང་ངོ་ཡང་ང་བུ་དེ་ཡོད་གི་མཚམས་པོ་ར་དྲག་སོང་བ་ཟེར་གི་མི་མཚམས་པོ་ར་དྲག་ཡོད་གི་ཨ་ཉ་ཞི་ལི་ཟིག་ཡོད་དེ་ད་ད་ཁ་རོག་པ་དུ་མོ་ཟིག་ཅིག་ཟིག་ཏིག་དང་ར་ད་ཨ་སྐྱེ་ལང་ད་ཤ་ལ་མ་སོང་ནི་ཁོ་ཁྱོད་ཅིག་ལྟ་གི་ཡོང་ཉི་མ་མང་ང་ཟིག་འདི་ནས་སྒུག་གི་ད་བ་གི་ཁྱོད་འདབ་རང་ཐོང་ཟ་མ་བུ་ནི་ར་ཟིག་ད་མོ་དེ་གི་སྐད་ཅིག་འཐམ་མི་མོ་སྐད་ཅིག་འཐམ་གི་ར་ད་ད་བང་སོང་ནོ་ད་གནམ་གི་བང་སོང་ནོ་ད་འདར་བཏང་ནོ་ད་ར། བྱུང་ཡིན་ན་ད་གསར་ཡི་གསར་རྒོད་དུ་མི་འདུག་ཡོད་དྲ་ར། རང་ང་གཙང་གཙང་ཡེ་གོ་གི་ནོ། ད་འཁྲུག་ཟིག་གོ་ནོ་གི་ད་འཁྲུག་རྐྱང་རེད་པས། དབྱར་ཁ་ཡིན་ན་འཁྲུག་ཟིག་གོ་ནོ་གི་ད་ཕྱི་ལྟོ་ནང་ལྟོ་ཡི་ད་རང་ང་ད་རིམ་གཉིས་བུ་དེ་ཆུ་བདུག་གི་ད་རང་ང་ཁང་འབག་ཆུ་མ་གི་ནང་ནས་ད་རང་ང་ཉིན་མཚན་གཉིས་ཀ་ད་ཟིག་ནས་དེ་གི་ད་བཏང་ནོ་གོ་གི་ད་ལྟ་བཏང་ནོ་ད། རང་ང་ཡ་མཚན་ཡ་མཚན་ཡ་མཚན་ཡིན་ད་དང་གསར་ཉོ་ད་དང་། ད་མི་ཤེས། ཨོ་ད་ད་ཡ་མཚན་ཟིག་ཀྱང་འདར་རི་དེ་གོ་གི། དེ་ད་རང་ང་མོ་ར་རང་ང་སྐད་ཅིག་འཐམ་མི་དེ་གི་དང་ཚལ་དེ་རང་ང་ཡུལ་ནས་བུད་དང་ད་རང་ང་ཁོ་འཕྱར་དང་ད་ཁྱོད་ཨ་ར་ན་མ་ཨ་ལ་ཁོ་འཕྱར་དང་ད་ཟི་རང་ང་ཅང་སར་དིར་སར་དིར་རྒྱག་གི་རང་ང་དུ་དེ་གོ་གི་བུད་དང་ད། ད་ནི་མི་ཁྱོད་རང་ང་ཁྱོད་འདི་ནས་ཅིག་རྡོ་བཀྲ་ཟི་དང་ད་རང་ང་བུ་དེ་འཇིག་དང་ད་མི་ཁོང་ཉ་ཁ་བརྡ་བྱ་རྒྱུ་གོ་བ་གི་བྱུང་། དུས་ཚོད་འདྲ་འགྲོ་ཡོང་ནི་མ་རེད་མོ་ཕྱིར་ར་བུ་དེ་འཇིག་དང་ཨ་སི་གོ་གི། ཨོ་ཕྱིར་སྐོར་རི་ད་རང་ང་བུ་དེ་འཇིག་དང་། ཕྱིར་ར་འཇིག་གི་སོང་རང་ང་ད་རང་ང་རང་ང་ད་མོ་ཅིག་རང་ང་ལྡང་ངེ་ལྡང་ངེ་ཟིག་ད་ཅིག་ཆ་ཟིག་འདི་ཟིག་ནི་མི་ཤེས་གི་པས། ཨ་རི་མ་རང་ང་ཐབ་ནི་ཁོ་ཧོག་དང་དེ་གི་ད་རང་ང་ཁོ་དང་ཨ་ཧོག་དེ་གི་ད་ཐབ་ན་ཤ་ར་དང་ནི་ཤ་བདང་ངེ། ཨ་ཁུར་ཆུང་ངུ་ན་ཨ་རི་མ་ཤ་བཞག་དང་། ད་མི་ཆ་ཟིག་འདི་ཟིག་གི་སྒོ་མི་ཤེས་གི་ད་ཆ་ཟིག་གི་སྒོ་མི་ཤེས་གི་པས་ད། ད་མི་ཁྱིམ་མ་འབོ་ལ་དང་ཟིག་དང་ན། ད་དུ་ཧོ་པ་མེད་གི་ད་མི་ཉན་གི། ཅིག་གྲ་ཅིག་ཤི་ར་འགྱོ་ཤི་ར་ཡོང་ན་དང་པས་ད་དེ་དུས་སྐབས་སུ་ཉག་སོ་ནི་ར་རེད་ད་དུ་དུ་ཨ་རང་ང་ད་མོ་ཆ་འདི་ཅང་བ་གི་མེད་གི། ཨ་ཡི་དེ་བཤད་གོ་ནི་སྐབས་སུ་དེ་གི་ད་ལི་བཤད་གི་བདེན་པ་ངེས་བ་གི་ཤོ་ཞིག་བཏབ་གོ་ནི་མིན། མི་རྒྱུ་ལོ་70་ར་གྲ་སྙིགས་ཆུ་ལྷུང་བའི་ཤི་རི་གོ་ནི་འོ། དེའི་སྐབས་སུ་སྐོམ་ཆུའི་ཤ་འབག་འདི་མོ་ལོ་ཀྱི་ནི་མི་དེ་ཇ་ཚ་འདི་གང་ནང་ཨ་ལི་གི་ཤིན་དང་གྱི་ན། ཨོ་དེ་ད་ཀྱང་ངི་འདར་རི་རང་ཨ་ཡི་གི་ཧང་འགྱོ་གོ་ཁུན། ད་མི་རང་ཆི་ཟེ་གོར་མི་ཤེས་ཤ་གི་ནང་ནས་ཅིག་རང་ཤ་ཟིག་དང་ད་ད་ཅིག་སྤྱི་ཚ་གི་ར་ཅང་མར་ད་ཟིག་ན་དཀར་ཤི་ཡོད་གི་དཀར་ཤི་གི་ཁུག་དེ་ཧ་ར་ལོག་ལོག་ཡི་དང་ཤ་ཟིག་དེ་སྤྱི་ལི་བཞག་དང་ཀ་ཆུང་ངུ་ན་ཤ་བོ་བཞག་གི་ཁོ་ཟིག་བྱས་དེ་གི་དང་། ད་ཨ་གུ་ཅིག་འདྲ་གི་ཟིག་ཅིག་དུ་མོ་ཟིག་ཅིག་ཤོར་དོ་གི་མི་ཀ་འདོག་ག་དང་ཅིག་དུ་མོ་ཟིག་དེ་ད་ཤ་བོ་ཡ་ར་ལ་དཀར་ཤི་བོ་ཁ་སྤྱི་བཞག་ནི་ཤ་ཚ་འདི་བོ་ད་རང་ཕར་འོང་ནང་བཟུང་། ད་ཁིར་གི་རོགས་ཧ་ར་ལ་སོང་ཟིག་རོགས་སོང་དེ་ད་ཨང་ལ་ད་ཨ་འདི་ངན་གུ་ཁྱོད་འདི་གི་ཡོང་དགོས་ནི་མིན་ད་ཁྱོད་ཀྱང་ཕྱིར་གོ་ནོ་འདིར། ད་མི་ཤ་ཚ་འདི་དེ་ཁྱེར་འོང་ཁྱེད་ད་ཅིག་ཟ་ཨ་ཐུབ་གི་ཅིག་ལྟོས། རང་དུ་མོ་ཟིག་དེ་ད་རང་སྐད་ཅིག་མཐའ་མའི་རང་ཨ་སྙིགས་ཆ་ཅིག་ཧང་དེ་གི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 ་ར་ད་རང་ད་ཁོང་ཉ་འདུག་ཁོམ་མེད་གི་པས་ད་ནི་རང་ཅིག་ཁ་བརྡ་ཡེ་ཁོམ་འོང་ནི་མ་རེད། ད་ནི་ད་དེ་སྐྱོན་མེད་ཁོ་སྐྱོན་མེད་ཟིག་དང་ད། ཁིར་གི་རིམ་ཟིག་ནས་ཅིག་བླངས་ངས་ད་མོ་སྟེར་གི་འདི་ཁིས་ཁྱོ་ཧ་གི་ནས་ཟིག་ད་ཁྱེར་ཡོང་ནས་ཟིག་ད་ཅིག་སྟེར་གི། ངས་དེ་གི་ལག་བླངས་དང་ར་ད་ཚ་འཛི་དོ་ཁི་ནོ་བ་གི་ད་རློན་པའི་ལོག་འདི་ས་མ་རྙེད་ལ་བ་གི་ད་ཤག་ལ་ནས་བ་གི་མཆན་གཡོག་ས་ཤག་ལ་ནས་བུ་ལོང་ནི་ད་ཡི་གེ་ལྟ་ཡི་རློན་པའི་བུ་ཚོང་དེ་ཁུག་རང་ད་ཅིག་ཅིག་ཅིག་རིག་རིག་ཟིག་རེ་མོ་འདི་གི་ཤིན་དང་ད་མི་རང་ཅིག་ཚ་ལུན་ཟིག་ཡིན་ཟེར་ནི་འདྲ་དུ་མོ་ཟེར་གི་མི་རང་རི་མ་དེ་དང་དེ་གི་རང་ད་ཟོ་ཚ་འཛི་རེ་འདྲ་ད་གང་ལྟར་ཁིར་གི་འདར་དང་ནོ་དེ་ད་སྐབས་དེ་ད་ཨ་ཡི་དེ་རང་སྙིགས་ཆུ་ལྷུང་གི་ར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 ་འདུག་གི། ཨོ་ཡི་ད་ཨ་ཤི་རི་གོ། ད་དུ་ཤ་དུ་སི་དུ་ཁོག་གི་ར་དལ་ཨ་དང་ཨ་ཟི། བདེན་ཆ་ཆ་ཨ་ཡི་དེ་དེ་གི་ཤ་གི་མི་ཕྱི་ར་ཡོང་དང་ཇ་ན་དུ་ཁོག་གི་དལ་ཨ་དང་ཨ། དུ་མོ་ཟིག་ཀྱང་ད་ལི་ཤ་དུ་སི་ན། ད་ཡང་ན་ད་ག་བ་ཟོ་རིག་ཨ་སོང་བ་དེར་དགོང་ཀ། ད་རུང་ང་ད་མོ་ཤེས་ཟིག་མ་རེད་པས། དེ་གི་ད་ཁོང་ཉན་འདུག་ཁོམ་འོང་ནི་མ།